ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ཐོག་ལ་དམག་བརྒྱབ་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་རྒྱལ་ཁབ་ཁག་རེད། ད་ནང་བཞིན་ཆབ་སྲིད་པའི་གི་བཀའ་མོལ་ཁག་ཅིག་སྒང་ལ་གླེང་མོལ་བྱས་པ་ཡིན་ན། ཨ་རི་གི་ད་ལྟའི་མི་ནི་སི་ཊ་གི་ངོས་ཕྱོགས་ནས་ཡིན་བསྡད་པའི་ཨ་རིའི་གྲོས་ཚོགས་འཐུས་མི་ཨེ་ཧན་ཨོ་མར་གྱིས་ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟའི་ཁྲིམས་འགལ་གྱི་དམག་དང་དྲང་བདེན་མ་ཡིན་པའི་དམག་བརྒྱབ་པའི་ཐོག་ནས་ཨ་རིའི་སྲིད་གཞུང་དམག་གི་ནང་ལོགས་ལ་བླུག་ཡས་ཀྱི་ཉེན་ཁ་ཆེན་པོ་བྱས་བསྡད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཀྲམ་གྱིས་དབང་ཆ་བེད་སྤྱོད་ནོར་བ་བཏང་པའི་ཐོག་ནས་མི་དཀྱུས་མ་དང་ཨ་རི་གི་མི་སེར་གྱི་སྲོག་ལ་ཉེན་ཁ་བཟོས་པ་རེད། གང་ལྟར་དེ་ལ་མོ་རང་གིས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་གྲོས་ཚོགས་འཐུས་མི་སེ་ནེ་ཊར་ལིན་ཌ་སི་གྷར་ཧེམ་གྱིས་བཤད་བྱས་པ་བྱས་ན། ད་ད་ལྟའི་འཛམ་གླིང་ནང་གི་འཇིགས་སྐུལ་རིང་ལུགས་པ་ལ་སྦྱིན་བདག་བྱེད་མཁན་ཆེ་ཤོས་དང་དུས་ཡུན་རིང་ཤོས་ཀྱི་ད་ཁ་ལོ་རུ་ཁག་མེད་པ་བཟོ་ཡ་གི་དུས་ཚོད་སླེབས་པ་རེད། གང་ལྟར་ཨ་ཡོ་ཏོ་ལ་ཨ་ལི་ཁ་མེ་ནི་གི་ལག་པའི་ཐོག་ལ་ཨ་རི་གི་ཁྲག་འགོས་བསྡད་ཡོད་པ་རེད། བྱས་ཙང་གི་ད་ལྟའི་དམག་བརྒྱབ་པ་དེ་ད་བདེན་པ་ལབ་དགོས་རེད། དྲང་པོ་བྱུང་བ་རེད་ཟེར་ནས་བཤད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཀྲམ་ལ་ནི་དཀོན་མཆོག་གིས་སྐྱབས་གྱུར་ཅིག་ནི་ཨ་རི་གི་དམག་མི་ལ་དཀོན་མཆོག་གིས་སྐྱབས་པ་ཤོག་ད་ག་ནང་བཞིན་ཨ་རི་གི་མཐུན་ཕྱོགས་ཨེ་ལ་ཡན་སི་ཨི་ཟི་རལ་ལ་ཡིན་ན་དཀོན་མཆོག་སྐྱབས་པ་ཤོག་ཨི་རན་གྱི་མི་མང་ཡང་རང་དབང་ཐོབ་པ་ཤོག་ལབ་བྲིས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ཨ་རིའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ད་ལྟའི་ཨི་རན་གྱི་ཐོག་ལ་ཨ་རི་གིས་དམག་རྒྱག་ཡ་དེ་ཞེད་སྣང་ཚ་པོ་ཡིན་པ་དང་མ་དགོས་ཡ་གི་ལས་གཞི་ཅིག་ཡིན་བསྡད་པའི་ཐོག་ནས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་ལ་དམག་རྒྱག་ཡ་གི་དབང་ཆ་ལབ་དགོས་རེད། གོ་གནས་ཡོད་བསྡད་པ་འདི་གང་མགྱོགས་མགྱོགས་ཕྱིར་འཐེན་བྱེད་དགོས་ཡ་གི་གྲོས་འཆར་འཁྱེར་ལབ་དགོས་རེད། གང་ལྟར་ད་གྲོས་ཚོགས་ནང་ལོགས་ཡ་ནི་ལག་པ་བརྐྱངས་བྱས་དེ་བཀག་དགོས་ཀྱི་འདུག་ཟེར་བ། གང་ལྟར་སྲིད་འཛིན་ཀྲམ་གྱིས་ད་ལྟའི་ཨི་རན་སྒང་ལ་དམག་བརྒྱབ་པ་འདི་ནི་ནག་ཉེས་ཆེན་པོ་གསོག་པ་རེད། ནི་ད་ལྟའི་སྲིད་འཛིན་ལ་གོ་གནས་ཡོད་བསྡད་པ་ད་དམག་གི་ཐོག་ལ་རྒྱབ་ཆོག་ཡ་དེ་གི་ལག་གོ་གནས་དེ་ད་གང་ལྟར་གྲོས་ཚོགས་འཐུས་མི་གིས་བཀག་དགོས་ཀྱི་འདུག་ཟེར་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད། ད་འདི་གཙོ་བོ་བཤད་མཁན་དེ་ད་ལྟའི་གྲོས་ཚོགས་འཐུས་མི་ཊིམ་ཁེ་ཝིན་ནས་འདུག་ཁོ་རང་ཡིན་ན་གྲོས་ཚོགས་ཀྱི་ཡང་ད་ལྟ་དམག་གི་ལག་ཆ་དང་འབྲེལ་བའི་ཐོག་ནས་རེད། ཕྱི་འབྲེལ་གྱི་ཡང་མཐུན་སྦྱོར་ལབ་དགོས་རེད། ཁོ་རང་ཚོ་གི་ཡང་ལྷན་ཁང་གཅིག་གི་འགོ་གཙོ་བ་བྱས་བསྡད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱི་མགྲིན་ཚབ་པ་ཌེ་མི་ཊི་རི་མེ་ཌི་ཌེབ་ཀྱིས་ད་ལྟའི་ཨ་རིའི་སྲིད་འཛིན་ཀྲམ་གྱི་དམག་འདི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ལྟ་བར་དུ་ཅིག་འཛམ་གླིང་ཞི་བའི་གཟེངས་རྟགས་དགོས་ལབ་པ་དང་ནི་དམག་མཚམས་འཇོག་བྱེད་ངེས་ཡིན་ལབ་མཁན་དེ་ད་དེ་རིང་ངོ་གདོང་དངོས་གནས་དེ་སྟོན་པ་རེད་ཟེར་ནས་བཤད་ཀྱི་ཡོད་པ། ད་ནང་བཞིན་ཨ་རི་གིས་ཨི་རན་མཉམ་དུ་ཉེ་ཆར་གྲོས་མོལ་བྱས་བསྡད་ཡ་འདི་ཚོ་ཚང་མ་ངོ་བོ་ཙམ་རེད་མ་གཏོགས་ལས་དོན་གཙོ་བོ་དེ་དམག་རྒྱག་ཡ་གི་ལས་ཀ་རང་རེད་ལབ་བྱས་སྐྱོན་བརྗོད་བྱས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྒྱ་གར་གྲོས་ཚོགས་འཐུས་མི་ཀོང་རེས་ཁ་གཏད་ཚོགས་པ་ལབ་དགོས་རེད་པ། ད་གང་ལྟར་པ་ཝན་ཁེ་ར་གིས་བཤད་བྱས་པ་བྱས་ན་རྒྱ་གར་སྲིད་བློན་མོ་དི་གི་གྲོགས་པོ་ཨ་རིའི་སྲིད་འཛིན་ཀྲམ་དང་ཉེ་ཆར་མོ་དི་དུ་ཨི་ཟི་རེལ་ལ་ཐད་ཀར་ཚུར་སླེབས་པའི་ཉི་མ་གཅིག་རྗེས་ལ་དམག་བརྒྱབ་པ་རེད་པ། ཨི་ཟི་རེལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གཉིས་ཀྱིས་རུབ་བརྒྱབ་པའི་ཐོག་ནས་རྒྱ་གར་གྱི་གྲོགས་པོ་ཨི་རན་གྱི་ཐོག་ལ་དམག་བརྒྱབ་པ་རེད། དེ་ནུབ་ཕྱོགས་པའི་གི་ད་སྟོབས་ཤུགས་བེད་སྤྱོད་ནོར་བ་བཏང་བྱས་ནས་ཁྲག་གི་ད་ལས་གཞི་སྤེལ་བ་རེད་ཟེར་བྱས་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་སྤེན་གྱི་སྲིད་བློན། སྤེན་གྱི་སྲིད་འཛིན་པེ་ཏྲོ་ར་སན་ཆེས་ཀྱིས་བཤད་བྱས་པ་བྱས་ན་དམག་རིགས་འདི་ཆ་ཚང་ལ་དགག་པ་རྒྱག་གི་ཡོད། ཨ་རིའི་སྲིད་འཛིན་ཀྲམ་རེད། ད་ག་ནང་བཞིན་ཨི་ཟི་རེལ་སྲིད་བློན་གྱིས་དམག་རྒྱག་ཡ་རེད། ད་ག་ནང་བཞིན་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་གཙོས་པའི་ཁོ་རང་ཚོ་གི་དམག་གི་རུ་ཁག་གིས་འདི་ལ་ལན་པོ་དམག་རྒྱག་ད་ཚང་མ་མཚམས་འཇོག་བྱས་ན་ཡག་པོ་ཡོད་པ་རེད། ད་ང་ཚོའི་ད་ལྟའི་དཀྱིལ་ཤར་ཨེ་ཤེ་ཡ་ན་དམག་རིམ་པ་གཉིས་པ་ཅིག་ཡང་བསྐྱར་ང་ཚོ་གིས་ད་འདི་ཁ་ལོ་གདོང་ལེན་བྱེད་འདོད་མི་འདུག་ཟེར་ནས་ཉེ་ཆར་ད་ཨི་ཟི་རེལ་དང་གྷ་ཛ་ཧ་མ་སི་གི་དམག་འཁྲུག་ད་མཚམས་བཞག་ཐུབ་བྱུང་བ་རེད་པ། ཨ་ནི་དབྱིན་ཇི་གིས་བཤད་བྱས་པ་བྱས་ན་ཁོ་རང་ཚོ་དངོས་སུ་ད་ལྟའི་དམག་འདི་ནང་ལོགས་ལ་ཆ་ཤས་ལེན་མེད་ཟེར་བ། ཨ་ནི་དབྱིན་ཇིའི་དམག་ཨ་ནི་བར་སྣང་ཁམས་ནས་ལྟ་ནས་བསྡད་དེ་ཡོད་ཟེར། ད་ག་ནང་བཞིན་དབྱིན་ཇི་གི་མི་གི་སྲུང་སྐྱོབ་ཀྱི་ཆེད་དུ་རེད། ད་ག་ནང་བཞིན་དབྱིན་ཇི་གི་འདོད་པ། ཨ་ནི་དབྱིན་ཇི་གི་མཐུན་ཕྱོགས་ཀྱི་དེ་ཚོ་ལ་ནི་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ང་ཚོ་ཡིན་ན་བར་སྣང་ཁམས་ནས་གྲ་སྒྲིག་བྱས་ནས་བསྡད་ཡོད་ཟེར་ནས་བཤད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ག་ནང་བཞིན་ཁོ་རང་གིས་ཨི་རན་ཡ་ནི་དུ་ས་ནིའུ་ཀི་ལི་ཡར་ཝེ་པན་སི་ལབ་རེད། རྡུལ་ཕྲན་མཚོན་ཆ་དེ་རྩ་བ་ཉིད་ནས་ཡོང་བཅུག་ཡ་ཡོད་མ་རེད་ཟེར་ནས་སྐྱོན་བརྗོད་བྱས་པའི་གནས་ཚུལ་གཅིག་དང་། དེ་ནས་ཁེ་ན་ཌ་གི་སྲིད་བློན་མར་ཁར་ནི་ནི་ད་ལྟའི་རྒྱ་གར་གྲོང་ཁྱེར་བོམ་བེ་ནས་ད་ཁ་སང་ལབ་ར་མུམ་བའི་ནས་ནི་ད་ལྟའི་ཨ་རི་དང་ཨི་ཟི་རེལ་གྱིས་ཨི་རན་ཐོག་ལ་དམག་བརྒྱབ་པ་དེ་དཀྱིལ་ཤར་ཨེ་ཤེ་ཡ་ནང་ད་གཙོ་བོ་དཀའ་རྙོག་བཟོས་བསྡད་མཁན་དེ་ཨི་རན་ཆགས་བསྡད་ཡོད་པ་རེད། བྱས་ཙང་གི་ཨི་ཟི་རེལ་ལ་ཡིན་ན་ཁོ་རང་ཚོ་སྲུང་སྐྱོབ་བྱེད་ཀྱི་ བདག་དབང་དང་འགན་ཡོད་པ་རེད། ད་གང་ལྟར་ནོར་འཁྲུལ་དེ་ཨི་ཟི་རལ་གྱི་ཁ་ལོ་ད་ཨི་རན་གྱི་ཡིན་པ་ནི་ཨི་ཟི་རལ་གྱི་སྲུང་སྐྱོབ་ཀྱི་ཆེད་དུ་རྒྱག་གི་ཡོད་པ་དེ་འདྲའི་གི་གསལ་བཤད་བྱས་པའི་ཐོག་ནས་ད་ལྟའི་ཨི་རན་ཡ་ནི་རྡུལ་ཕྲན་མཚོན་ཆ་ཡོང་བཅུག་ཡ་ཡོད་མ་རེད་ཟེར། ད་གང་ལྟར་ཚང་མས་ཀྱི་ད་ལྟའི་མཐུན་ཕྱོགས་ཚང་མས་ཀྱི་ཁ་གྲག་ཡ་དེ་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་བཟོ་གི་ཡོད་རེད། དེའི་ཆེད་དུ་དམག་རྒྱག་པ་རེད་ཟེར། ད་འདི་གཙོ་བོ་ལ་བཞག་བྱས་བཤད་ཀྱི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་རྒྱ་གར་ཕྱི་སྲིད་བློན་ཆེན་ཨེས་ཇེ་ཤང་ཀར་གྱིས་ནི་ཨི་ཟི་རལ་གྱི་ཕྱི་སྲིད་བློན་ཆེན་ཡང་ཁ་པར་བརྒྱབ་བྱས་ཨ་ནི་བྱུང་བ་ཡིན་ན་ད་སྐད་ཆ་བཤད་བྱས་ཨ་ནི་དམག་དེ་མཚམས་བཞག་ཕྱིར་འཐེན་བྱེད་རོགས་བྱས་ཟེར་ནས་ཞུས་པ་དང་། ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ག་ཅི་ལ་ཁ་པར་བརྒྱབ་བྱས་ཨ་ནི་རྒྱ་གར་གྱི་བློ་འཚབ་ཆེན་པོ་ཡོད་ཟེར་ནས་རྒྱ་གར་གྱིས་དེའི་ཐོག་ལ་ཨ་ནི་དོ་སྣང་བྱེད་ཀྱི་ཡོད་ཟེར་ལབ་སོང་རེད། ད་གང་ལྟར་དེ་འདྲའི་གི་ཡང་སེམས་འཚབ་བཏོན་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཨོ་སི་ཀྲི་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨལ་བྷ་ནིས་ཀྱིས་བཤད་བྱས་བྱས་ན། ཨོ་སི་ཀྲི་ལི་ཡ་ཨི་རན་གྱི་མི་མང་གིས་ད་ད་ལྟ་བར་དུ་ཨི་རན་གྱི་ད་ཨ་ཡུ་ཏོ་ལ་ཨ་ལི་ཁ་མེ་ནི་གི་སྲིད་གཞུང་གིས་མགོ་གནོན་བྱས་བསྡད་པ་རེད་བ། ད་དེ་ལ་ནི་ཁོ་རང་ཚོ་གིས་ད་ད་ལྟ་བར་དུ་གདོང་ལེན་བྱས་བསྡད་པ་རེད། དེ་ཚོ་ལ་རྒྱབ་སྐྱོར་བཏོན་ཡོད་པ་དང་། ད་ནང་བཞིན་ད་ཨི་རན་གྱི་ད་ལྟའི་གཞུང་ལབ་དགོས་རེད། ཁོ་ཚོའི་གི་མཐུན་ཕྱོགས་དེ་གིས་ད་ལྟ་བར་དུ་ད་དམག་དང་གོ་ལག་ཆ་རྐྱང་རྐྱང་གིས་དྲག་གནོན་བྱས་པའི་ཐོག་ནས་ཉེ་འཁོར་ཡ་རྙོག་དྲ་བཟོས་པ་དང་མི་མང་བཙན་གནོན་བྱས་པ་དེ་འདྲ་བྱས་པ་རེད། ད་དེ་རིང་གི་དམག་འདི་ད་ཁ་ལོ་དེ་ཚོ་ཡ་ནི་རང་དབང་ཐོབ་པའི་རྣམ་པ་གི་བཀའ་མོལ་གནང་པའི་གནས་ཚུལ་ཅིག་རེད་དེ་ཤག་ད་འདི་ཁ་སང་གཟའ་སྤེན་པ་གི་གནས་ཚུལ་ཁག་ཅིག་ཆགས་བསྡད་ཀྱི་ཡོད་པ་རེད། དེ་མིན་གྱི་ཅི་འདྲ་མི་འདྲ་གསར་འགྱུར་ཁག་ཅིག་ཞུས་པ་ཡིན་ན། ཨ་རིའི་སྲིད་འཛིན་ཀྲམ་གྱིས་ད་ཉེ་ཆར་ཨ་རིའི་སྲིད་འཛིན་ཀྲམ་གྱིས་འཛམ་གླིང་ཁྱོན་ཡོངས་ལ་སྒོ་ཁྲལ་རྒྱག་ཡ་དེ་ཁྲིམས་འགལ་ཡིན་པ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་ཐག་བཅད་པ་ནང་བཞིན། ད་ཁོ་རང་གིས་ཨ་རིའི་ཁྲིམས་ཁང་གིས་དེ་འདྲའི་རྩ་ནས་བྱས་སྲིད་ཀྱི་མ་རེད་ཟེར། ད་ང་ཚོས་བསྐྱར་དུ་གནད་དོན་ད་ག་རང་སྒང་ལ་ཁྲིམས་གཏུག་བསྐྱར་དུ་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡོད། གང་ལྟར་དེ་འདྲའི་གི་ཁྲིམས་ཐག་བཅད་པ་ཡིན་ན་ཨ་རི་གི་ཌོ་ལར་བི་ལི་ཡོན་མང་པོ་ཕར་ཕྱི་ལ་ཤོར་ཡ་གི་ཉེན་ཁ་ཡོད་པ་རེད། ཨ་ནི་ཨ་རིའི་ཆེས་མཐོའི་ཁྲིམས་ཁང་གིས་དེ་འདྲའི་གི་དམིགས་ཡུལ་དང་ཀུན་སློང་ཡོད་ཀྱི་མ་རེད་ཟེར་ནས་བཤད་པའི་གནས་ཚུལ་གཅིག་དང་། ད་ལྟའི་ཨ་རིའི་སྲིད་གཞུང་གི་ཁྲིམས་རྩོད་པས་ཀྱིས་ཨ་རིའི་ཁྲིམས་ཁང་ཡ་སྙན་ཞུ་བརྒྱབ་བྱས། གང་ལྟར་བཟོ་གྲྭ་ཁག་གིས་ད་མ་པེ་ཤ་སློག་དགོས་ཀྱི་ཡོད་ལབ་ཀྱི་ཁྲིམས་གཏུག་དེ་གནས་སྐབས་རིང་ངོས་ལེན་མ་བྱེད་རོགས་བྱེད། མ་ལེན་རོགས་བྱེད་ཟེར། གང་ལྟར་འདི་ཟླ་བ་གསུམ་བཞི་ཅིག་སྤྲད་ད་ལ་ནི་ཁོ་རང་ཚོས་རེ་བ་ཞུ་གི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ཁོ་རང་བཤད་བྱས་པ་བྱས་ན་ད་བཟོ་གྲྭ་དེ་ཚོ་ལ་གང་ལྟར་མ་པེ་ཤ་སློག་དགོས་ཀྱི་ཡོད་ན་སློག་ཡ་གི་དུས་ཚོད་ལ་ཁྱད་པར་གང་ཡང་བཟོ་གི་མ་རེད་ཟེར་བ། ད་སློག་མ་དགོས་པ་བྱུང་ན་མ་དགོས་ན་ཨ་རི་གི་གཞུང་གི་པེ་ཤ་བསྡད་དེ་གི་རོགས། ད་དེ་འདྲའི་གི་རེ་བ་རྒྱག་གི་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཡང་ཁ་སང་གསར་འགོད་ཀྱི་སྐད་ཆ་གཅིག་གི་ནང་ལོགས་ཡ་ད་ལྟའི་ཁུ་པ་གི་གཞུང་དེ་ད་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་ཤག་ཟེར་བ། ཁོ་རང་ཚོ་ང་ཚོ་མཉམ་དུ་སྐད་ཆ་ཡིན་ན་བཤད་བསྡད་ཀྱི་ཡོད་ཞི་བའི་སྐད་ཆ། ད་ང་ཚོའི་ཁུ་པ་དེ་ནི་མཐུན་གྲོགས་ལ་བསྒྱུར་བྱས་གང་ལ་ཁ་ལོ་དབང་བསྒྱུར་བྱས་ཀྱི་ལས་གཞི་དེ་དཔེ་སྲིད་ཀྱི་རེད་ཟེར་བ། ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བིའོ་གིས་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་དོ་དམ་པོ་བྱས་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་པ་རེད་ཟེར། ནི་ཁ་ལོ་ད་བང་རིམ་ནང་མ་སོང་ན་ཁུ་པ་གི་མི་མཐོ་ས་ལ་ཕར་དེ་སྐད་ཆ་དེ་བཤད་ཀྱི་ཡོད་པ་རེད་ཟེར་དེ་འདྲ་བྱས་བཤད་བསྡད་ཀྱི་འདུག་དེ་ནི་ཨ་རིའི་སྲིད་འཛིན་ཀྲམ་གྱིས་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དུས་ལན་གཙང་མ་བརྒྱབ་མེད་པ། གང་ལྟར་པ་ཀི་སི་ཐན་གྱིས་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་ང་རང་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་རེད། ད་ནང་བཞིན་པ་ཀི་སི་ཐན་གྱི་དམག་སྤྱི་རེད། ཚང་མ་མཉམ་དུ་དཔེ་མི་སྲིད་འབྲེལ་བ་ཡག་པོ་ཡོད། བྱས་ཙང་གི་ཁོ་རང་ཚོ་གིས་ད་ད་ལྟའི་ནོར་འཁྲུལ་གང་ཡང་བཟོས་སྲིད་ཀྱི་མ་རེད་ལབ་སོ་རུ་དེ་འདྲའི་གི་ལན་འདེབས་བྱས་པའི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་ཨི་ཟི་རལ་དང་ཨ་རི་གིས་ཨི་རན་ཐོག་ལ་དམག་མ་བརྒྱབ་གོང་ལ་ཨི་རན་གྱིས་ད་དམག་གི་ཉེན་ཁ་མཐོང་བྱས་རྒྱ་ནག་གི་ཅིག་ཁ་ལོར་དམག་གི་གོ་ལག་ཆ་མང་པོ་ཅིག་ཉོ་ཡས་ཀྱི་ད་སྐད་ཆ་འདྲ་བོ་མ་སོང་ན་ག་ལ་གང་འཚམ་བཤད་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ད་གང་ལྟར་ཆུ་དམག་གཏོར་ཡས་ཀྱི་གྲུ་གཟིངས་གཏོར་ཡ་ཡ་དེ་འདྲའི་གི་ཡང་དེ་ལ་གདོང་ལེན་བྱེད་མཁན། CM302ལབ་ཚོ་དེ་རེད། ད་ག་ནང་བཞིན་ཨ་རི་གི་གནམ་དམག་འདྲ་མིན་སྣ་ཚོགས་ཡོད་བསྡད་པ་རེད། ད་དེ་ཚོའི་གཏོར་ཡས་ཀྱི་ཆེད་དུ་ཡང་མེ་ཤུགས་འཕུར་མདའ་འདྲ་མིན་ཁག་གཉིས་གསུམ་གཅིག་ད་རྒྱ་ནག་ས་ནས་ཉོ་ཡས་ཀྱི་སྐད་ཆ་ག་ལ་གང་འཚམ་བཤད་བྱས་ད་ཚེས་གྲངས་ཙམ་མ་གཏོགས་ཐོ་ཐུག་ཡོད་པའི་གནས་ཚུལ་ཅིག་རེད་དེ་ཤག་ཨ་ནི་ད་དེ་ཉོ་ཡས་མ་རག་གོང་ལ་ལོག་རེ་ཉོ་ལག་མ་བདེ་བ་བྱས་བྱས་ཨ་རི་དང་ཨི་ཟི་རལ་གྱིས་དམག་བརྒྱབ་བཞག་པ་རེད་པ། དེ་ནི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་ཡིན་ན་ད་ལྟའི་དམག་འགྲོ་བསྡད་ཀྱི་ཡོད་པ་ད། ཕྱི་ཟླ་གསུམ་པའི་ཚེས་1ཐོ་རངས་ཡ་ཀ་བུལ་གྱི་ཉེ་ཕྱོགས་ཡ་འབར་གས་དེ་འདྲས་ད་གས་བསྡད་པའི་སྒྲ་གོ་ཡ་ཡོད་བསྡད་པ་ད་གང་ལྟར་ད་ལྟའི་ནས་དམག་དེ་འགྲོ་བསྡད་ཀྱི་ཡོད་པའི་རྣམ་པ་ཅིག་སྟོན་བསྡད་ཀྱི་འདུག་ཨ་ནི་རྒྱ་གར་གྱི་ད་ལྟའི་ཨན་ད་མན་ནི་ཀོ་བར་གྱི་མཚོ་གླིང་ནང་ལོགས་ཡ་ རྒྱ་གར་གྱི་ཕ་གི་དམག་སྒར་གྱི་དེ་འདྲ་སྦྱང་བརྡར་བྱེད་ས་གི་དེ་ཡོད་པ་འདྲ། ད་དེ་ཡ་རྒྱ་སྐྱེད་བཏང་བྱས་ཨ་ནི་གང་ལྟར་མ་འོངས་པ་གནམ་གྲུ་ཤུགས་ཆེ་རུ་འགྲོ་ཡ་དང་གནམ་གྲུ་མང་རུ་འགྲོ་ས་རེད། ད་དེ་འདྲ་གི་ཕ་གི་དམག་སྒར་གྱི་ས་ཆ་ནས་དེ་དམག་ལམ་དེ་ཚོ། གནམ་གྲུ་གི་དམག་གི་གནམ་གྲུ་འགྲོ་ས་གི་ལམ་ཁ་དེ་ཚོ་ཤུགས་ཆེར་གཏོང་གི་ཡོད་པའི་གནས་ཚུལ་བཅས་རེད། ད་དེ་ཁོ་རང་ཚོ་གི་བཏང་དགོས་ཡ་རྒྱུ་མཚན་དེ་རྒྱ་གར་རྒྱ་མཚོའི་ཉེ་འཁོར་ཡ་ད་རྒྱ་ནག་གི་གནོན་ཤུགས་དེ་ཤུགས་ཆེར་འགྲོ་གི་ཡོད་པ་དང་། ཨ་ནི་མ་འོངས་པ་རྒྱ་ནག་ཡ་གདོང་ལེན་བྱེད་ཀྱི་ཆེད་དུ་ས་ཆ་དེ་ལ་གྲ་སྒྲིག་ཨང་གསར་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཁོ་རང་ཚོ་གི་ཕ་གི་ལ་ད་ལྟའི་འགྲོ་སོང་དེ་ཌོ་ལར་བི་ལིན་1.6་འགྲོ་སོང་བཏང་བྱས་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཁ་སང་དུ་ས་བྱང་ཀོ་རི་ཡ་གི་པར་རིས་གསར་པ་ཞིག་བཏོན་ལ། བྱང་ཀོ་རི་ཡ་གི་འགོ་ཁྲིད་ཀིམ་ཇང་ཨན་གྱི་བུ་མོས་ཨ་ནི་ད་མེ་མདའ་བརྒྱབ་བསྡད་པའི་པར་རིས་ཅིག་བཏོན་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཀིམ་ཇུང་ཨའི་ད་མ་འོངས་པ་བྱང་ཀོ་རི་ཡ་གི་འགོ་ཁྲིད་མཇུག་མ་དེ་ཆགས་ཡ་གི་ད་ཁ་ལོ་རེ་བ་ལབ་དགོས་རེད། འོ་ན་ཁོ་རང་ཚོ་གི་ད་ཚོད་དཔག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་ཡོད་བསྡད་པ་རེད། ད་རེས་གཟའ་སྤེན་པའི་ཨ་རི་དང་ཨི་ཟི་རལ་གྱི་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་མཐའ་མ་དེ་ཞུས་ཡོད་པ་ཡིན་ན། ད་གང་ལྟར་ད་ལྟའི་ཨ་རི་དང་ཨི་ཟི་རལ་གཉིས་རུབ་རྒྱག་པའི་ཐོག་ནས་ཨི་རན་སྒང་ལ་དམག་རྒྱག་པ་དང་འབྲེལ་བའི་ཐོག་ནས་ད་གང་ལྟར་སུ་དང་སུ་ཕྱོགས་བྱེད་ཀྱི་ཡོད་མེད་ལས་ཆེར་བ། ད་གང་ལྟར་ཨི་རན་ལ་ད་ལྟའི་ཆ་ནས་དངོས་སུ་ཕྱོགས་བྱེད་མཁན་དེ་ཧ་ཇི་བུ་ལ། ཧུ་ཐིས། ཨ་ནི་Popular Mobilization Force ལབ་འདུག་PMF དེའི་རུ་ཁག་དེ་བྱས། ད་ཧ་མ་སི། ད་དེ་ཚོ་ཚང་མ་ཨ་ནི་འཇིགས་སྐུལ་རིང་ལུགས་པའི་རུ་ཁག་ཧ་ཇི་བུ་ལ་ད་ལེ་བྷ་ནན་ལ་ཡོད་བསྡད་པ། ཧུ་ཐིས་ཨ་ནི་ད་ལྟའི་ཡེ་མེན་ལ་ཡོད་བསྡད་པ། ཨ་ནི་ཧ་མ་སི་པ་ལེ་སི་ཐན་ལ་ཡོད་བསྡད་པ། ཨ་ནི་དེ་དང་མཉམ་དུ་ཨ་ནི་ར་ཤི་ཡ་དང་རྒྱ་ནག་བྱས་བྱས་ད་གང་ལྟར་རོགས་པ་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ཨི་རན་གྱི་ཡང་ཆོས་བརྒྱུད་གཅིག་པ་འཛིན་མཁན་ལབ་དགོས་རེད། ད་ཁ་ཆེ་བ་གཅིག་པ་ད་ལྟ་UAE། ཁ་ཏར། ཁུ་ཝེད། སའུ་ཏི་ཨ་རེ་བི་ཡ། ཡང་ཁོ་རང་ཚོ་ལ་ད་ལྟ་ཨི་རན་གྱིས་ད་དམག་བརྒྱབ་བཞག་པ་ཡིན་ཙང་ཁོ་རང་ཚོ་གིས་ཡང་ཨི་རན་ལ་ད་ལྟའི་ཆ་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་ཆགས་བསྡད་ཀྱི་འདུག་ད་ཁ་སང་ཨི་ཟི་རལ་གྱིས་ཨི་རན་ཐོག་ལ་དམག་བརྒྱབ་པ་དང་ད་ལྟ་ཡེ་མེན་ལ་ཡོད་བསྡད་པའི་ཧུ་ཐིས་འཇིགས་སྐུལ་རིང་ལུགས་ཚོགས་པས་ཨི་ཟི་རལ་གྱི་ཐོག་ལ་ནི་ཕ་ནི་ཚུར་ཡང་མེ་ཤུགས་འཕུར་མདའ་བརྒྱབ་བྱས་གནོད་སྐྱོན་བཏང་ཡག་གི་འབད་བརྩོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་སའུ་ཏི་ཨ་རི་བི་ཡ་གིས་ཨི་རན་གྱི་ད་ལྟའི་སའུ་ཏི་གི་མཐུན་ཕྱོགས་རྒྱལ་ཁབ་ཁག་ཅིག་གི་ཐོག་ལ་ནི་དུས་ཨི་རན་གྱིས་དམག་བརྒྱབ་པ་འདི་ལ་སྐྱོན་བརྗོད་དྲག་པོ་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ཁོ་རང་ཚོ་གིས་བཤད་བྱས་པ་ཡིན་ན་UAE། བྷ་ར་ཧིན། ཁ་ཏར། ཁུ་ཝེད། ཇོར་ཌན། ད་འདི་ཚོའི་སྒང་ལ་དམག་རྒྱག་ཡ་དེ་ནི་ཏག་ཏག་བསྡད་ཡོད་མ་རེད་ཟེར་བ། ང་ཚོ་རྒྱལ་ཁབ་ད་ཁོ་རང་ཚོ་སྤུན་ཀྱག་ལབ་འདུག་སྤུན་ཀྱག་དེ་ཚོ་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་ཏེ་རོགས་པ་བྱས་ཀྱི་གྲ་སྒྲིག་ཨང་གསར་ཡོད་ཟེར་ལབ་ནི་བྲིས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ད་ཁ་སང་ཨི་ཟི་རལ་གྱིས་ཨི་རན་གྱི་ཐོག་ལ་དམག་རྒྱག་པའི་སྐབས་སུ་ནོར་འཁྲུལ་ཆེན་པོ་གཅིག་ཡ་ཕ་གིའི་སློབ་ཕྲུག་གི་ད་འཛིན་ཁང་ལབ་དགོས་རེད། སློབ་གྲྭ་གཅིག་གི་ཐོག་ལ་བརྒྱབ་བྱས་དེ་བུད་མེད་ཀྱི་སློབ་གྲྭ་དེ་འདྲ་གཅིག་གི་ཐོག་ལ་བརྒྱབ་བྱས་སློབ་ཕྲུག་108་ཀྱི་ཚེ་སྲོག་ཤོར་ཡོད་པ་དང་65་ལྷག་ཅིག་རྨས་སྐྱོན་བྱས་ཡོད་པ། ད་དེ་ཡི་གཅིག་སློབ་གྲྭ་བུ་མོ་15་དེ་འདྲ་གི་སློབ་གྲྭ་ལབ་དགོས་རེད། དེ་འདྲ་གི་ཡིན་བསྡད་པའི་གནས་ཚུལ་བཅས་རེད་དེ་ཤག་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨར་བཱས་ཨར་ཀ་ཆི་གིས་ད་དེ་གི་དཔང་རྟགས་དང་འབྲེལ་བའི་ཐོག་ནས་པར་དེ་འདྲ་བཏོན་བྱས་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ཨི་རན་གྱི་ད་ལྟའི་དུ་བའི་གི་ཕ་གི་ད་ཁང་པ་རིང་པོ་ལབ་དགོས་རེད། ཕ་གི་དུ་བའི་ལ་ཡོད་བསྡད་པ་ད་ཁང་པ་སྐད་གྲགས་ཆེན་པོ་ཞིག་འདུག་བ། དེ་འདྲ་དེའི་གི་སྒང་ལ་ནི་དུས་སུ་གཏོར་སྐྱོན་བོརྗ་ཁ་ལི་ཧྥ་རེད་ག་བོརྗ་ཁ་ལི་ཧྥ། ད་དེའི་གི་ཉེ་འགྲམ་ལ་ནི་དུས་སུ་ཌྲོན་གཅིག་འཐོར་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་དུ་བའི་ལ་ཡོད་བསྡད་པའི་སྐར་མ་ལྔ་ཅན་གྱི་ཟ་ཁང་། ཕེར་མོན་ཊི་པ་ལམ་ལབ་འདུག་དེའི་གི་ཟ་ཁང་དེ་ལ་གཏོར་སྐྱོན་བྱུང་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་གང་ལྟར་ཨི་རན་གྱི་ད་ལྟའི་ཁ་ཆེ་ལུང་པ་ད་ཨ་རི་གི་དམག་སྒར་ཡོད་བསྡད་ས་དང་ཨ་རི་གི་ཁ་ཆེ་དབང་ཐང་གི་ད་ཅ་དངོས་ག་རེ་ཡོད་པ་ནི་ཡོད་བསྡད་ས་དེ་འདྲའི་གི་སའུ་ཏི་ཨ་རེ་བི་ཡ། ཇོར་ཌན། ཁ་ཏར། བྷ་ར་ཧེན། UAE། ཁུ་ཝེད། ཨ་ནི་ཚང་མའི་སྒང་ལ་ད་ཁོ་རང་ཚོ་གིས་གང་ཐུབ་ཅི་ཐུབ་ཀྱིས་གཏོར་སྐྱོན་བྱས་ཀྱི་འབད་བརྩོན་བྱས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་བྱས་ཙང་གི་ད་ཁ་སང་དུ་དམག་གི་ད་འགོ་དེ་བཙུགས་པ་རེད། ད་དེ་རིང་ང་ཚོའི་རེས་གཟའ་ཉི་མ་གི་དམག་གི་གནས་སྟངས་ག་རེ་ཆགས་ཡོད་མེད་དེ་ཨ་ནི་དེ་རིང་དགོང་དག་རེད་དང་སང་ཉིན་ཞོགས་ཀས་དུ་ཞུ་ཡ་བྱས། ཨ་རི་དང་ཨི་ཟི་རལ་གྱིས་ཨི་རན་གྱི་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་ག་རེ་ཤེས་ཀྱི་ཡོད་མེད་ཀྱི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ཁ་སང་ཨ་རིའི་ཕོ་བྲང་དཀར་པོ་གིས་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟའི་ཨ་རི་ནས་ཨི་རན་གྱི་དམག་ཡ་ནི་ད་ཐད་གཏོང་བསྡད་ཀྱི་ཡོད་པ་ལབ་དགོས་རེད། གང་ལྟར་ཁོ་རང་གིས་དོ་སྣང་བྱས་བསྡད་ཀྱི་ཡོད་པ་དེ་འདྲ་གི་པར་རིས་ཅིག་བཀྲམ་བྱས། ནི་སྲིད་འཛིན་ཁྲམ་གྱིས་ད་ལྟའི་དམག་དོན་གྱི་ཐོག་ལ་ལས་གཞི་ལ་ཞིབ་འཇུག་བྱས་བཞིན་པ་རེད་ཟེར་བཀྲམ་ཡོད་པའི་གནས་ཚུལ་བཅས་རེད་ཤག་ད་པར་རིས་འདིའི་ནང་ལོགས་ཡ་ཨ་རིའི་སྲིད་འཛིན་ཁྲམ་རེད། ད་ནང་བཞིན་ཨ་རིའི་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་པི་ཡོ། ཨ་ནི་ད་ནང་བཞིན་ལས་བྱེད་ཀྱི་གཙོ་བོ་སུ་སི་ཝེལ་སི་ལབ་ཀྱི་འདུག་ཁོ་རང་ཚོ་མཉམ་དུ་འདུག་ཟེར་གོ་གོ་བྱས་བྱས་སྐད་ཆ་བཤད་བསྡད་ཀྱི་ཡོད་པ་དེ་འདྲ་གི་པར་རིས་བཅས་བཏོན་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་བཤད་བྱས་པ་བྱས་ན་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ཡོ་ཐོ་ལ་ཨ་ལི་ཁ་མེ་ནི་གིས་ཁོ་རང་མཉམ་དུ་སྐད་ཆ་བཤད་ཀྱི་ཡིན་ཟེར་མཐའ་མ་དེ་ལ་ལབ་སོང་ཟེར་བ། ད་དེའི་སྐབས་སུ་ནི་ཕྱི་དྲགས་པ་རེད། ངས་ཡིན་ན་ཁོ་རང་མཉམ་དུ་སྐད་ཆ་བཤད་ཀྱི་ངོས་ལེན་བྱས་པ་ཡིན་དེ་ནི་ད། ངོས་ལེན་བྱས་དུས་ཚོད་དང་དམག་རྒྱག་གི་དུས་ཚོད་གཉིས་ཐོག་ཐུག་བྱས་ད་གང་ལྟར་སྟབས་ལེགས་པོ་ལོག་རེད། གྲ་སྒྲིག་མ་སོང་ཟེར་ལབ་ནས་བཤད་ཀྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ལྟ་ཨི་རན་གྱི་ད་ཁོ་རང་ཚོ་གི་ཆེས་མཐོའི་འགོ་ཁྲིད་བསད་པ་ཡིན་ཙང་ད་དེ་གི་བརྡ་ལན་དྲག་པོ་སློག་གི་ཡིན་ཟེར་ལབ་བྱས། འབོད་སྒྲ་བསྒྲགས་པ་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་ཁྱེད་རང་ཚོ་དེ་འདྲ་མ་བྱེད་ན་དགའ་གི་རེད། ཁྱེད་རང་ཚོས་ང་ཚོ་ལ་ཚུར་ཞུས་པ་ཡིན་ན་ང་ཚོ་དེ་ལས་ཕར་ཤུགས་ཆེ་ཞུ་གི་ཡིན་ཟེར་བ། ད་དུང་ཚུར་ཞུས་པ་ཡིན་ན་ད་ལྟ་བར་དུ་ཞུ་མ་མྱོང་ཡས་ཀྱི་དེ་འདྲའི་གི་ནུས་ཤུགས་ཆེན་པོ་བཏོན་བྱས་གང་ལྟར། ད་ད་ལྟ་བར་དུ་དེ་འདྲའི་གི་ད་དམག་གི་ཁ་ལོ་དམག་མཐོང་མ་མྱོང་ཡས་དེ་འདྲའི་གི་ད་ཤུགས་ཆེན་པོ་ཕར་དྲག་གནོན་བྱེད་ཀྱི་ཡིན་ཟེར་ལབ་བྱས་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་དེ་ནས་ད་ལྟའི་ཨ་རིའི་སྲིད་འཛིན་ཁྲམ་གྱིས་ད་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་བསད་པ་རེད་པ། ད་དེའི་གི་རྗེས་ལ་སུ་སླེབས་ཀྱི་རེད་ལབ་དུས་དེ་རྗེས་ལ་མི་ཡོད་རེད། མི་ཡག་པོ་དེ་འདྲ་ཁ་ཤས་ཡོད་རེད་ཟེར་བ། ཁོང་ཚོ་སླེབས་ཐུབ་ཡས་ཀྱི་རེ་བ་ཡོད་རེད་ཟེར། ང་ཡིན་ན་ད་ལྟའི་ཨ་ལི་ཁ་མེ་ནི་གི་རྗེས་ལ་སུ་སླེབས་ཀྱི་མིན་འདི་ཧ་གོ་གི་ཡོད་ཟེར། ཡིན་ནའི་ད་ལྟ་ང་མིང་འདོན་གྱི་མེད་ཟེར་ལབ་ནས་བཤད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་བཅར་འདྲི་གཅིག་གི་ནང་ལོགས་ཡ་ད་ལྟའི་ཨ་རིའི་ཨི་ཟི་རལ་ཨི་རན་གྱི་དམག་དེ་བདུན་ཕྲག་བཞི་འགྲོ་སྲིད་ཀྱི་རེད་ཟེར། རྩ་བའི་ཨི་རན་དེ་རྒྱལ་ཁབ་ཆེན་པོ་རེད། དམག་ཤུགས་ག་ལ་གང་འཚམ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ལས་སླ་པོ་ཅིག་མེད་བསྡད་པ། ད་ལྟ་བདུན་ཕྲག་བཞི་གི་ཚད་བརྒྱབ་ནས་ང་ཚོ་གི་ལས་གཞི་དེ་སྤེལ་ཡོད་ཟེར། བྱས་ཙང་གི་བདུན་ཕྲག་བཞི་གི་ནང་ལོགས་ཡ་མཇུག་སྒྲིལ་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད་ཟེར་ནི་རེད། ད་ནང་བཞིན་དེ་ལས་སྔོན་ལ་ཚར་སྲིད་ཀྱི་རེད་ཟེར་ནས་འདི་འདྲ་བྱས་བཤད་བསྡད་ཀྱི་འདུག་ད་ནང་བཞིན་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨི་རན་ཡ་བརྡ་ལན་བཏང་ཡ་གཅིག་ལ་ནི། ང་ཚོའི་གི་ཁ་ལོ་ད་དམིགས་ཡུལ་ལབ་དགོས་རེད། འདོད་པ་དགོས་པ་ཆེན་པོ་ཅིག་ཡོད་ཟེར། དགོས་པ་གལ་ཆེན་པོ་ཅིག་ནི་དེ་མ་འགྲུབ་བར་དུ་ང་ཚོ་གི་དེ་རིང་ད་ལས་གཞི་དེ་སྤེལ་ཚར་བ་ཡིན་ཙང་ཨ་ནི་མུ་མཐུད་ནས་ནི་ལས་ཀ་དེ་བྱེད་ཀྱི་ཡིན་ཟེར། ད་གང་ལྟར་དམག་དེ་མུ་མཐུད་ནས་རྒྱག་གི་འདུག་ཟེར་སྡིགས་ར་བཏང་གི་ཡོད་པའི་གནས་ཚུལ་གཅིག་དང་། ད་ནང་བཞིན་ཨ་རི་གི་དམག་མི་གསུམ་ད་ཁ་ཤས་ན་གྲངས་ཀ་བཤད་ཀྱི་འདུག་གསུམ་ཞིག་རེད་ནས་ད་ལྟའི་སྲིད་འཛིན་ཁྲམ་གྱི་དེ་ལ་ཨ་རི་གི་དམག་མི་ཁག་ཅིག་གི་ཚེ་སྲོག་ཤོར་བ་རེད། ཡིན་ནའི་ཨ་རི་གི་དམག་དང་ཨ་རི་གི་མི་མང་དེ་ཨ་རི་གི་རྒྱལ་ཁབ་ཀྱི་ཆེད་དུ་ག་རེ་ཡིན་ན་བློས་བཏང་བྱེད་ཐུབ་མཁན་གྱི་མི་ཆགས་བསྡད་ཡོད་པ་རེད། བྱས་ཙང་གི་ང་ཚོས་ཨ་རི་གི་ཆེ་མཐོང་དང་ད་ཨ་རི་གི་སྟོབས་དང་ནུས་པ་ཉར་ཡག་གི་ཆེད་དུ་འདི་འདྲའི་ད་ཁ་ལོ་དམག་ཁ་ཤས་ཀྱི་ཚེ་སྲོག་ཤོར་ཡ་དེ་ཁོ་རྒྱུན་ལྡན་ཡིན་པ་འདྲ་དེ་འདྲ་གི་བཀའ་མོལ་གནང་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ཨ་རི་གི་དམག་གི་དྲུང་ཆེ་ལབ་དགོས་རེད། ད་བདེ་སྲུང་བློན་ཆེན་པེ་ཊར་ཧེ་གེ་སི་ཐན་གྱིས་བཤད་བྱས་པ་བྱས་ན་དམག་དེ་ཨ་རི་གིས་འགོ་བཙུགས་མེད་ཟེར་ཏེ་ཨི་རན་ཁྱེད་རང་ཚོ་གིས་འགོ་བཙུགས་པ་རེད་ཟེར་བ་ནི་རྒྱུགས་དེ་ང་ཚོས་གིས་སྤྲད་ཀྱི་རེད། གང་ལྟར་ཁྱེད་རང་ཚོ་གིས་ང་ཚོའི་ཨ་རིའི་མི་འཛམ་གླིང་ཕྱོགས་མཐའ་ག་བ་ལ་ཡོད་ན་གནོད་སྐྱེལ་གྱི་ལས་ཀ་བྱས་པ་ཡིན་ན་ང་ཚོས་ཁྱེད་རང་ཚོ་རྗེས་འདེད་བྱས་བྱས་ཨ་ནི་བསད་ཀྱི་ཡིན་ཟེར་བ་ནི་ཁྱེད་རང་ཚོ་གིས་ད་ལྟའི་ཕ་གི་ད་ཁ་ལོ་གཞུང་ལབ་དགོས་རེད། ད་དེ་འགྱུར་བ་འགྲོ་ཡ་གི་གོ་སྐབས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་བེན་ཇ་མིན་ནེ་ཏན་ཡ་ཧུ་གིས་ནི་ད་ལྟའི་ཨི་རན་གྱི་མི་མང་ཡ་ཁྱེད་རང་ཚོ་གི་ད་ལྟའི་འཇིགས་སྐུལ་རིང་ལུགས་པའི་གཞུང་དེ་ད་གཡུག་ཡ་གི་དུས་ཚོད་སླེབས་པ་རེད། ད་ལྟ་ཁྱེད་རང་ཚོའི་གོ་སྐབས་ཡག་པོ་ཡོད་བསྡད་པ་དེ་མ་ཤོར་བ་བྱས་བྱས་ནི་ད་ལྟའི་གཞུང་ལ་གྱེན་ལངས་བརྒྱབ་པའི་ཐོག་ནས་ད་ལྟའི་གཞུང་དེ་མེད་པ་བཟོ་དགོས་ཀྱི་རེད་ཟེར་བ། ད་དེ་ཚོ་ཡིན་ན་མི་རབས་གཅིག་གི་ནང་ལ་དུས་ཚོད་སྐལ་བ་བཟང་པོ་དེ་འདྲ་གཅིག་ཐེངས་མ་གཅིག་མ་གཏོགས་སླེབས་སྲིད་ཀྱི་མ་རེད་ཟེར་བ། ནི་ང་ཚོའི་གི་རོགས་པ་ཡིན་ན་ཁྱེད་རང་ཚོ་འགྲམ་སླེབས་ཚར་རེད་ཟེར། ད་ཁྱེད་རང་ཚོ་གི་རྒྱུགས་སྐྱོང་ཡ་གི་ལས་ཀ་སླེབས་ཡོད་རེད་ཟེར་ལབ་བྱས། ཡང་འདུག་སེ་ཨི་རན་གྱི་མི་མང་ཡ་ནི་འདུག་སེ་ད་འདི་གཞུང་ལ་གྱེན་ལངས་བྱས་ཀྱི་འབོད་སྒྲ་ལབ་དགོས་རེད། ད་གང་ལྟར་སྐུལ་མ་བྱས་པའི་གནས་ཚུལ་བཅས་རེད་དེ་ཤག་ཨ་རི་དང་ཨི་ཟི་རལ་གྱིས་ཨི་རན་ལ་དམག་བརྒྱབ་ལ་འབྲེལ་བའི་ཐོག་ནས་ཕྱི་ལོགས་རྒྱལ་ཁབ་ཀྱི་སྐད་ཆ་ཁག་ཅིག་ཉན་པ་ཡིན་ན། ཡུཀ་རེན་གྱི་དྲ་ཐོག་ཡ་བཀྲམ་ཡ་གཅིག་ཡ་ད་ད་ལྟའི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་ད་དེའི་མཇུག་མ་བང་རིམ་ནང་ལ་ཡོད་པ་རེད་ཟེར་བྲིས་ཡོད་པའི་གནས་ཚུལ་བཅས་རེད། དེ་ཁོ་རང་ཚོ་གི་པར་རིས་སྒྲིག་ཡ་ལ། ད་ཁ་སང་སྔོན་མ་སི་རི་ཡ་གི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་བྲོས་བྱོལ་དུ་ཕྱིན་པ་རེད་བ། དེའི་རྗེས་ལ་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་དུ་ཨ་རི་གིས་བཙན་ཁྲིད་བྱས་པ་རེད་བ། ད་ཁ་སང་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཨ་ལི་ཁ་མེ་ནེ་ནི་དུ་བསད་པ་རེད་བ། ད་དེའི་རྗེས་ལ་ནི་ར་ཤི་ཡ་གི་སྲིད་འཛིན་པུ་ཏིན་གྱི་ པར་རིས་ལབ་དགོས་རེད། ད་གང་ལྟར་གོ་སྐབས་ལབ་དགོས་རེད། དེ་ཚོ་སླེབས་པ་རེད་ཟེར་བྲིས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ར་ཤི་ཡ་སྲིད་འཛིན་པུ་ཊིན་གྱིས་ཨ་ཡ་ཐོ་ལ་ཨ་ལི་ཁ་མེ་ནི་བསད་ཡ་དེ་ནི་དཔེ་མི་སྲིད་ཀྱི་ད་ཁ་ལོ་ཁྲིམས་འགལ་ཆེན་པོ་རེད། འགྲོ་བ་མིའི་གི་ཐོག་ནས་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་རེད། ཨ་ནི་ད་ལྟའི་ད་ཁོ་རང་གི་ད་ལྟའི་ཨ་ཡ་ཐོ་ལ་ཨ་ལི་ཁ་མེ་ནི་འདས་གྲོངས་སུ་ཕྱིན་པ་ཡ་གདུང་སེམས་མཉམ་སྐྱེད་ཀྱི་ནི་འདུག་སེ་འཚམས་འདྲི་ལབ་དགོས་རེད། ད་གང་ལྟར་ཨི་རན་གྱི་སྲིད་འཛིན་མ་སུད་པེ་ཛི་སི་ཁན་ལ་ཞུས་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་རྒྱ་ནག་གིས་ད་ད་ལྟའི་ཨི་ཟི་རལ་དང་ཨ་རི་གིས་ཨི་རན་ཐོག་ལ་དམག་བརྒྱབ་པ་དེ་དཔེ་མི་སྲིད་ཀྱི་ད་ཚབས་ཆེན་པོ་དང་ནི་ད་ཨི་རན་གྱི་ཐོག་ལ་ད་ལྟ་རྒྱག་ཡ་དེ་དོ་སྣང་ལབ་དགོས་རེད། ད་སེམས་འཚབ་ཆེན་པོ་བྱེད་ཡ་གི་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་པ་རེད། གཙོ་བོ་རྒྱལ་ཁབ་རང་དབང་ཡོད་མཁན་གཅིག་དང་དེའི་གི་བདེ་འཇགས་དང་དེའི་གི་ཁྱབ་ཁོངས་ལབ་དགོས་རེད། ད་ཁྱབ་ཁོངས་ས་ཆ་ཐོག་ལ་དམག་བརྒྱབ་པ་དེ་དཔེ་ཚབས་ཆེན་རེད། དེ་ལ་གུས་བརྩི་བྱེད་དགོས་ཀྱི་རེད་ཟེར། ད་གང་ལྟར་རྒྱ་ནག་གིས་ད་ལྟའི་སྐྱོན་བརྗོད་ག་དུས་བྱས་ན་ཁོང་ཚོས་དབྱིན་ཇི་ཚིག་ག་རེ་བེད་སྤྱོད་གཏོང་ན་sovereignty་དང་security and territorial integrity་ལབ་དུས་ད་བདག་དབང་ལབ་དགོས་རེད་བ། ད་རྒྱ་མི་གི་བདག་དབང་མེད་རྒྱུ་མང་པོ་ཅིག་བདག་དབང་བྱས་བཞག་དུས་ད་དེའི་བདག་དབང་དེ་གལ་ཆེན་པོ་རེད་ཟེར། དེ་ན་རྒྱ་མི་གིས་ད་བོད་པ་དང་ཤིན་ཅང་དང་དེ་ཚོ་ལའང་དེ་ལམ་སང་ཁོང་ཚོ་གི་དེ་བདག་དབང་བདག་དབང་ལབ་དེ་ཚིག་དེ་ད་སོ་སོར་གནོང་སྡོད་དུས་དེ་བེད་སྤྱོད་མང་པོ་གཏོང་གི་འདུག་བ། ད་ནང་བཞིན་རྒྱ་ནག་གིས་ད་ལྟའི་དམག་དེ་གང་མགྱོགས་མགྱོགས་མཚམས་བཞག་དགོས་ཡ་དང་། ཨ་ནི་འདི་དང་འབྲེལ་བའི་ཐོག་ནས་ད་གྲོས་མོལ་དང་སྐད་ཆ་བཤད་ཡ་གི་ཐོག་ལ་འབད་བརྩོན་བྱས་བྱས་ཞི་བདེ་ལྷིང་འཇགས་ཡོང་ཡ་གི་རེ་བ་རྒྱབ་དགོས་རེད་ཟེར་བཤད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ནིའུ་ཡོག་གྲོང་ཁྱེར་གྱི་རྫོང་དཔོན་ཛོ་ཧར་མན་དཱ་ནི་གིས་ད་ལྟའི་ཨ་རི་དང་ཨི་ཟི་རལ་གྱིས་དམག་བརྒྱབ་པ་དེ་ཁྲིམས་འགལ་ཡིན་པ་དང་། ནི་སོ་སོ་གི་ངར་བཏོན་པའི་ལས་ཀ་རེད་ཟེར་བ། གང་ལྟར་ཨ་རི་ལ་དེ་འདྲའི་གི་ད་དམག་དགོས་ཀྱི་ཡོད་མ་རེད། གཞུང་གཅིག་སྐྱེ་བོ་རྒྱག་ཡ་ལ། ཨ་ནི་ཨ་རི་ལ་ཞི་བདེ་དགོས་ཀྱི་ཡོད་རེད། ནི་ད་ལྟའི་དེ་འདྲའི་གི་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་ཡང་ད་ལྟའི་ནིའུ་ཡོག་ལ་ཡོད་བསྡད་པའི་ཨི་རན་གྱི་སྲིད་གཞུང་ལ་མ་འདོད་པ་ཁག་ཅིག་གིས་ཛོ་ཧར་མན་དཱ་ནི་ལ་ནི་ཁ་སང་དུ་ཨི་རན་སྲིད་གཞུང་གི་ངོ་རྒོལ་བ་མང་པོ་ཞེ་པོ་ཅིག་བསད་པ་རེད་ཟེར། མི་སྟོང་ཕྲག་ནི་དེ་དུས་ཁྱེད་རང་ཁ་ཁ་ཅིག་ནས་གྲགས་མེད་ཟེར་ལབ་བྱས་ཡང་ཁོ་རང་ལ་མཆན་མང་པོ་རྒྱག་གི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་ད་ལྟའི་རྒྱ་གར་གྱི་ཀོང་རེས་གྲོས་ཚོགས་འཐུས་མི་པྲི་ཡང་ཀ་གྷན་དྷི་གིས་ནི་ད་ལྟའི་ང་ཚོ་འཛམ་གླིང་ལ་ད་ཞི་བདེ་དགོས་ཀྱི་རེད། དམག་དགོས་ཀྱི་མ་རེད་ཟེར་བ། རྒྱལ་ཁབ་ཅིག་གི་འགོ་ཁྲིད་ལ་འདིར་བྱས་བསད་པ་འདི་ཨ་ནི་དམངས་གཙོའི་རྒྱལ་ཁབ་ཅིག་གི་བྱ་སྤྱོད་དང་ལས་ཀ་རྩ་བ་ཉིད་ནས་མ་རེད་ཟེར་བ། གང་ལྟར་མི་དཀྱུས་མ་མང་པོ་ཅིག་གི་ཚེ་སྲོག་ཤོར་བ་རེད། འདི་ལ་ང་ཚོ་གི་ད་དྲག་གནོན་ཁ་ལོ་ང་ཚོས་ད་སྐྱོན་བརྗོད་ལབ་དགོས་རེད་བ། ནན་པོ་བྱས་ཏེ་གལ་ཆེན་པོ་རེད་ལབ་བྱས་ནི་ཨ་རི་དང་ཨི་ཟི་རེལ་ལ་སྐྱོན་བརྗོད་བྱས་པའི་གནས་ཚུལ་བཅས་རེད་བསྡད་ཤག་དེ་ནས་དབྱིན་ཇི་ལུང་པ་རེད། དེ་ནས་དབྱིན་ཇི་ལུང་པ་རེད། ཧྥ་རན་སི་རེད། ཇར་མ་ནི་ཁོ་རང་ཚོ་གིས་ད་ལྟའི་ཨ་རི་གི་དམག་མཉམ་དུ་ནི་ཆ་ཤས་ལེན་དགོས་པ་ཡིན་ན་ཁོ་རང་ཚོ་འཛུལ་ཆོག་ཆོག་ཡིན་ཟེར་བ། གང་ལྟར། ད་ལྟའི་ཨི་རན་གྱིས་ཨ་རི་ཡར་ཚུར་བརྡ་ལན་དྲག་པོ་སློག་ཡོད་པ་དེ་ལ་སྲུང་སྐྱོབ་ཀྱི་ཆེད་དུ་ང་ཚོ་མཐུན་ཕྱོགས་ཡིན་པ་དང་རྒྱལ་ཁབ་དང་མཉམ་རུབ་ཡིན་པ་ལབ་དགོས་རེད། ཨེ་ལའི་སི་ལབ་དོ། འོ་དེ་འདྲས་ཡིན་པ་ཡིན་ཙང་གྲོགས་པོ་ཡིན་པ་ཡིན་ཙང་ང་ཚོ་ཡིན་ན་དེ་གི་རྒྱབ་ལ་ལངས་བྱས་ལས་ཀ་བྱས་ཀྱི་གྲ་སྒྲིག་ཨང་གསར་ཡོད་ཟེར་དགོས་ན་ང་ཚོ་སླེབས་ཡོད་ལབ་བྱས་ད་དེ་འདྲས་ཀྱི་སྐད་ཆ་བྱས་ཆགས་བསྡད་ཀྱི་འདུག་དེ་ནས་དབྱིན་ཇིའི་སྲིད་བློན་ཁེར་སི་ཊར་མར་གྱིས་ཁ་སང་དབྱིན་ཇི་གི་གཟའ་ཉི་མ་ཡ་གསལ་བསྒྲགས་བྱས་ལ། ཨ་རི་གི་རེ་འདོད་གཞིར་བཟུང་བྱས་ནས་ལབ་དགོས་རེད། དགོས་པ་བཏོན་པ་གཞིར་བཟུང་བྱས་ནས་དབྱིན་ཇི་གི་དམག་ས་ཁག་ཅིག་གི་ཐོག་ལ་ཨ་རི་གི་དམག་གི་བེད་སྤྱོད་བཏང་ཆོག་ཡ་ནི་དེ་གི་ཅིག་སྲུང་སྐྱོབ་ཀྱི་ཆེད་དུ་ཕར་རྒྱབ་ཡ་གི་ལབ་དགོས་རེད། ད་དེ་འདྲའི་ཅིག་ཉུང་ཤས་ཅིག་བེད་སྤྱོད་བཏང་ཆོག་ཡ་གི་དེ་འདྲའི་གི་ཆོག་མཆན་སྤྲད་ཡོད་ཟེར་ལབ་ནས་གསལ་བསྒྲགས་བྱས་ཡོད་པའི་གནས་ཚུལ་གཅིག་དང་། དབྱིན་ཇི་གི་བདེ་སྲུང་དྲུང་ཆེ་ཇོན་ཧེ་ལི་གིས་བཤད་བྱས་པ་བྱས་ན། ཨི་རན་གྱི་མེ་ཤུགས་འཕུར་མདའ་ཁག་ཅིག་དབྱིན་ཇི་གི་དམག་སྒར་ད་ལྟ་སར་པི་ཡས་ལ་ཡོད་བསྡད་པའི་ཉེ་འཁོར་ཡར་དུ་གཡུགས་སོང་ཟེར་བ། གང་ལྟར་དེའི་གི་ས་ཆ་དེའི་ཐོག་ལ་དབྱིན་ཇི་གི་དམག་མི་300་ལྷག་བསྡད་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག་ད་ནང་བཞིན་དབྱིན་ཇི་གི་དམག་ཡིན་ན་ད་ལྟ་བར་ཧིམ་ལ་ཡོད་བསྡད་པ་ད་དེ་ཚོ་ལ་གནོད་སྐྱོན་བྱས་པ་ཡིན་ན་ཡང་དབྱིན་ཇི་གི་བརྡ་ལན་སློག་ཡ་གི་གྲ་སྒྲིག་བྱེད་ཀྱི་ཡོད་པའི་གནས་ཚུལ་བཅས་རེད་བསྡད་ཤག